ཙམ་དུ་མ་ཟད་པའི་བཙུན་མའི་དགོན་པ་ཚོ་ལ་ཡིན་ནའི་ད་གཞུང་ཆེན་གྱི་སློབ་སྦྱོང་བྱེད་དགོས་རེད་ཟེར་ནས། ད་དེ་རིང་ཁ་སང་བཙུན་མའི་ནང་ནས་དགེ་བཤེས་མ་ཐོན་ཡོང་ཡག་གི་ད་མཚམས་ལ་སླེབས་བསྡད་ཡོད་རེད། ད་འདས་པའི་ལོ་30་40་རིང་ལ་འབད་རྩོལ་བྱས་པའི་ད་འབྲས་བུ་འདི་སློབ་གཉེར་རྒྱག་ཡག་གི་མིག་ལྟོས་རུ་ཁོ་དགོན་པ་མང་པོའི་ནང་ལ་ཡང་སླེབས། བཙུན་མའི་དགོན་པ་ཚོ་ལ་ཅིག་རབ་བྱུང་གྲྭ་ས་ཆེན་པོ་དེ་ཚོ་ནང་བཞིན་བྱས་ནས་སློབ་སྦྱོང་བྱ་ཡག་ཡོད་བསྡད་པ་ཅིག་ཆགས་བྱས་འདུག་ཟེར་ཡིན། དེས་བསྟན་པའི་ཞབས་འདེགས་རུ་གང་འཚམ་ཅིག་སྒྲུབ་བསྡད་ཀྱི་འདུག་ག། ཏན་ཏན་ཕན་ཐོགས་འདུག། ད་དགེ་སློང་མའི་སྡོམ་རྒྱུན་ཟེར་ཡ་དེ་འདུལ་བའི་གཞུང་དང་མཐུན་པ་ཞིག་ནས་འགྲོ་རྒྱུ་རེད་མ་གཏོགས། ཡང་ཁོ་རང་ཅིག་ཚིག་གི་བདག་པོས་ཚིགས་སུ་བཅད་བཟོ་ཡ་མི་འདུག་ག། ཁོ་འདུལ་བ་རང་གི་གཞུང་མཐུན་པ་ཞིག་འགྲོ་རྒྱུ་རེད་བ། ད་དགེ་བཤེས་བཞག་ཐུབ་པ་ཞིག་དེ་ཕལ་ཆེར་ངས་ཐག་བཅད་ན་ཐག་མ་ཆོད་པ་གང་ཡང་མི་འདུག། ས་ཁོ་རང་ཚོ་ཁ་ཤས་ཀྱིས་ད་དགེ་བཤེས་མ་ཟེར་ན་བདེ་པོ་ཞིག་མི་འདུག་ཟེར། འདི་འདྲའི་གསུང་མཁན་བྱུང་མྱོང་། ངས་དེ་དགེ་སློང་མ་འདུག་ག་ཟེར། ཨ་ནི་དགེ་བཤེས་མ་ཡོང་བ་ཆོག་གི་མེད་པ་ཟེར་དེ་འདྲའི་ཞུ་མྱོང་། བྱས་པ་དེ་འདྲས་རེད། བྱས་ཙང་གང་ལྟར་སློབ་སྦྱོང་ཐོག་ལ་ཡ་ཚང་མས་ཐུགས་སྣང་གནང་ཡ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་རྒྱ་གར་ཆ་བཞག་ནས་ད་ག་མི་ས་སྐྱ་ཆོས་སྒར་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་མི་གི་མའི་སོར་ལ་ཡ་པད་ནོར་རིན་པོ་ཆེ་གི་མི་གི་བཤད་གྲྭ་ཡག་ཐག་ཆོད་ཡོད་རེད། རྩོད་པ་ཚུགས་བྱས་ནས་ཡག་ཐག་ཆོད་རེད། ཨ་ནི་ཀརྨ་པ་རིན་པོ་ཆེ་ཐུགས་ཁུར་ཞེ་དྲག་སྐྱེད་ཀྱི་འདུག་ག། སློབ་སྦྱོང་ཐོག་ལ་ཐུགས་ཁུར་སྐྱེད་བྱས་དཔེ་ཡག་པོ་འདུག། ད་འོ་དེ་འདྲ་དེ་འདྲ་གི་རྒྱ་གར་ནང་ལ་ང་ཚོ་ཅིག་དགེ་འདུན་པ་ཚོ་ད་དགེ་འདུན་གྱི་འདུས་སྡེ་ག་པར་ཡིན་ནའི་སློབ་གཉེར་ཐོག་ལ་ཡ་ཐུགས་སྣང་གནང་དགོས་ཀྱི་ཟེར་ནས་འབོད་སྐུལ་ཞུས་བསྡད་ཀྱི་ཡོད་ལ། དེ་རིང་ཡིན་ནའི་འབོད་སྐུལ་ཞུ་སྙིང་འདོད་བྱུང་། ཨ་ནི་ལྷག་པར་བོད་ནང་ལ་བར་སྐབས་ནས་སློབ་གཉེར་ཐོག་ལ་ཡ་ཐུགས་སྣང་གསར་པ་བྱས་བྱས། ཡང་ཅིག་དུས་དུས་ལ་ཡ་ས་ཁུལ་ཁ་ཤས་ལ་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པ་དབྱེ་བ་མེད་པ་བྱས་བྱས་ཡང་བསྡུས་བྱས། ཡང་ཅིག་སློབ་གཉེར་ཚུགས་ཡག་རུ་དེ་འདྲའི་ཡོང་གི་འདུག་ག། ཞེ་དྲག་ཡག་པོ་རེད། སྔར་ཅིག་གཞུང་ཆེན་གྱི་སློབ་གཉེར་བྱེད་རང་ལ་མེད་མཁན་དེ་ཚོ་གྲས་ལས་ད་བར་སྐབས་ཡང་ཅིག་དཔེ་ཆ་ལྟ་ཡག་ཐོག་ལ་ཡ་ཐུགས་སྣང་རུ་གསར་པ་གནང་བྱས་དེ་འདྲ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག། ཞེ་དྲག་ཡག་པོ་རེད། ད་དེ་ཡིན་གཅིག་མིན་གཅིག་དེ་གནང་དགོས་ཀྱི།